ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་པ་སངས་ཚེ་རིང་ཡིན། ཨ་ནི་དེ་རིང་ངེད་ཀྱི་ཨ་ནི་ལེ་ཚན་འདི་གཟིགས་པ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ངེད་ཀྱི་ཨ་ནི་ཨན་བོག་སིང་ད་ངེད་ཀྱི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་འཕྲུལ་ཆས་གསར་པ་འདི་ཨ་ནི་ཨེ་པར་ཅར་གྱི་ཨེར་ལེབ་མའི་ཀྲོ་ཕོན་འདི་ཡིན། ཨེ་པར་ཅར་གྱི་ཨེར་ལེབ་ལ་གོང་ཁེ་པོ་བྱས་སྤུས་ཚད་ཅིག་ཡོད་རོ། འོང་འདི་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་འདི་ཨ་ནི་ཁ་པར་དང་ཨ་ནི་འདི་སོ་སོའི་ཀེམ་ར་པར་ཆས་ཡོད་རོ། པར་ཆས་ནང་ལ་ག་རེ་དང་ཆ་ཚང་བྱས་འདུག་འདི་ནང་ལ། འོ་འདྲ་ཞིག་རེད་ཤག་ཨ་ནི་འདི་བཟོ་ས་བཟོ་གྲྭ་འདི་ཨ་ནི་རྒྱ་ནག་ནས་བཟོས་ཤག་འདི། ཨ་ནི་འདི་ནང་སྒམ་ཕྱེ་བ་ཡིན་ན། དེ་འདྲ་ཞིག་སླེབས་ཀྱི་འདུག་ཁུང་ས་འདྲ་ཞིག་རེད། དེ་འདྲ་ཞིག་རེད། སིལ་ཀ་ཇེལ། པྲོ་ཌག་མེ་ནུ་ཨལ་རེད་ཤག་པྲོ་ཌག་དེ་ཨ་ནི་ཅ་ལག་དེ་ཨ་ནི་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་ཅིག་ར། འདི་ནང་ཆ་ཚང་ཞིག་ལབ་ཤག་ཨ་ནི་ག་རེ་ག་རེ་ཡིན་མེད་ཅིག་ར། ག་པར་བེད་སྤྱོད་གཏང་དགོས་ཡོད་མེད་ཅིག་དེ་ཆ་ཚང་འདུག་ཨ་ནི་འདི་དེ་ཁ་ཕྱེ་བ་ཡིན་ན་ཨེ་འདྲ་ལོ་ཞིག་རེད་ཤག་ཨེ་པར་ཅར་གྱི་ཨེར་ལེབ་བཟོ་གྲྭ་དེ་ཨ་ནི་ཨེ་པར་ཅར་ལ་རེད་ཤག་ཨ་ནི་བླུགས་ས་ཡག་པོ་ཞེ་པོ་ཞིག་སླེབས་ཀྱི་འདུག་མཁྲེགས་པོ་འདུག་ཡིན་རེད་འདུག་ཨ་ནི་དེ་ལ་བཏགས་ཡ་ཡོད་བྱས། ཡང་དེ་འདྲ་ནི་ཡང་དེ་འདྲ་ཕྱིན་ལྕགས་དེ་འདྲ་ཡང་དེ་འདྲ་བཏགས་ཡ་ཡོད་ན་སོ་སོ་ཡང་ཇོ་ལག་ཟུར་ལ་བཏགས་ཡ་དང་དེ་འདྲ་ཆ་ཚང་འདུག་འདི་ནང་ལོགས་ལ་གཟིགས་པ་ཡིན་ན་དེ་འདྲ་ཞིག་རེད་ཤག་འདི་ནང་ལ་འདི་སླེབས་ཀྱི་འདུག་ཀོན་ཊོལ་མོ་ཌུལ་ལབ་ཀྱི་རེད་འདི་ལ། ཨ་ནི་འདི་ནང་ག་རེ་ཟེར་ན་ཨ་ནི་མའིག་གི་ཨ་ནི་ཨིན་བྱས། ཨ་ནི་བེ་ཊི་རི་ཅར་ཇི་བྱས་བྱས། ཨ་ནི་དེ་ནས་མོ་ནི་ཊར་བྱས། ཀེམ་ར་ཁ་ཤས་ལ་འདི་ཀེ་ནན་དང་ནི་ཀོན་གྱི་འདི་གོང་ཁེ་དེ་འདྲ་ཡོད་རོགས། པར་ཆས་འདི་བི་ཌི་ཡོ་རྒྱག་ཡ་ཡོད་པ། འོ་འདི་ཚོ་ལ་ཨ་ནི་འདི་ནི་ཀོན་གྱི་ད་D70་འདྲ་དང་འདི་འདྲ་ཡིན་ན་དེ་ཚོ་འདི་གའི་དེ་ལ་ཨ་ནི་འདི་ཡོད་མ་རེད། འདི་ཨོ་ཌི་ཡོ་སྐད་ག་འདྲས་ད་ཀེམ་ར་ནང་ལ་འཛུལ་གྱི་ཡོད་མེད་དང་ཨ་ནི་སྐད་ག་འདྲས་འཛུལ་གྱི་ཡོད་མེད་འོ་འདི་སྐོར་ལ་ཨ་ནི་ཧ་གོ་གི་མ་རེད། གང་ཡིན་ཟེར་ན་འདི་ལ་ཇེག་ཡོད་མ་རེད། འོ་འདི་གི་ཨ་ནི་འདི་ལ་ག་རེ་ཡག་པོ་རེད་ཟེར་ན་དེ་ནས་ཨ་ནི་ཧེཌ་ཕོན་ཉོས། ཨ་ནི་སོ་སོ་འདི་ནང་སྐད་ག་འདྲས་འཛུལ་གྱི་ཡོད་མེད་ཆ་ཚང་ཞིག་ལྟ་ཡ་ཡོད་རེད། ཧེཌ་ཕོན་བྱས་ཨ་ནི་མཉམ་དུ་འདི་ཨ་ནི་འདི་ནང་ལ་བེ་ཊི་རི་བྱེད་རོགས། འོ་འདི་ཨ་ནི་ཅར་ཇི་བྱས་ཨ་ནི་གློག་རྒྱག་ཡ་བྱེད་རོགས། འོ་འདི་བྱེད་རོགས། ཨ་ནི་དེ་ནས་འདི་མའིག་ཨིན་བྱས་ཨ་ནི་མའིག་ཨའུཊ་བྱས། འོ་འདྲ་བྱེད་རོགས། འདི་འདྲ་བྱེད་ཤག་ཨ་ནི་འདི་ནང་ལ་ཝིན་ཤིལ་ཞིག་སླེབས་ཀྱི་འདུག་འདི་ལ། ཝིན་ཤིལ་འདི་ཡང་ཞུ་མ་ཡང་ཅིག་རླུང་མང་པོ་རྒྱབ་ས་ཐོག་ལ་འདི་གཡས་གཡོན་ལ་ནི་རླུང་མང་པོ་རྒྱག་གི་ཡོད་ན་རླུང་དེ་དགའ་རོགས་དགའ་གི་རེད་འདོད་གི། འདི་མ་བ་ཡིན་ན་ཌག་ཊེབ་ཞིག་སླེབས་ཀྱི་འདུག་སྟར་སྐུད་སྣ་ཁ་གསུམ་ཞིག་སླེབས་ཀྱི་འདུག་འདི་དེ་ཡང་ད་སོ་སོ་ཡང་ནི་འདི་ནས་མའིག་ཨིན་གྱི་རོ། མའིག་ཨའུཊ་བྱས། མའིག་ཨའུཊ་དེ་གི་ཨ་ནི་དེ་ནས་ཨ་ནི་སོ་སོའི་ཁ་པར་ནང་བླུག་ཡ་ཆེད་དུ་རེད། ཨ་ནི་TRRS་ལབ་ཀྱི་རེད་འདི་ལ། TRRS་ལབ་དེ་ཨ་ནི་ཁ་པར་ནང་ལ་ཨ་ནི་ད་སྐད་དེ་འདྲ་བླུག་ཡིན་ན་ད་ཨའི་ཕོན་དང་དེ་འདྲ་ཆེད་དུ་རེད་འདི་ཁ་དེ། ཨ་ནི་ཁ་གཞན་པ་ཞིག་འདུག་འོ་འདི་འདི་རེད་ཤག་ད་TRRS་བྱས་ཡོད་ར། འོ་འདི་འདི་ནང་ལ་ཨ་ནི་མའིག་ཨའུཊ་ནང་ལ་བརྒྱུད། ཨ་ནི་འདི་དེ་ཨ་ནི་ཁ་གཉིས་བྱས་པ་བྱས་རེད། 3.5mm་ཇེག་དེ། འདི་དེ་ཨ་ནི་པར་ཆས་ཆེད་དུ་རེད། འདི་དེ་ཨ་ནི་ཡང་ད་འདི་ནང་ལོགས་ལ་ཨ་ནི་མེ་བྱས་ར། ཨ་ནི་མེ་དེ་ས་ཡ་ཆེད་དུ་རེད་ཤག་འདི་དེ་ཁ་ཐུག་འདི་ནང་ལ་བརྒྱུད། འདི་མེ་གི་པར་སྟོན་དོ། འོ་འདི་བྱས། ཨ་ནི་འདི་སོ་སོ་གི་ཨ་ནི་ད་མའི་ཀྲོ་USB་ཡོད་ར། མའི་ཀྲོ་USB་ལ་ཨ་ནི་མའི་ཀྲོ་USB་ལ་ཀ་ནེག་བྱས་ཨ་ནི་ཅར་ཇི་བྱས་རེད་ཤག་འོ་འདྲ་བྱས། འདི་ནང་ལ་འདི་འདྲ་ཞིག་ཅ་ལག་འདི་འདྲ་ཞིག་རེད་ཤག་འདི་ནང་ལ་ཨ་ནི་མའིག་དེ་འདི་འདྲ་ཞིག་འདུག་མའིག་དེ་ཨ་ནི་ལེ་ཝེ་ལར་མའིག་རེད་ཤག་སོ་སོ་གི་བྲང་ཁོག་ལ་སྦྱར་ནི་རོ། སྟར་སྐུད་དགའ་རོགས་རིང་པོ་འདུག་མི་ཊར་3་ལྷག་ཞིག་འདུག་མི་ཊར་ཨ་ནི་ཡག་པོ་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་ད་དེ་མའིག་གི་ཨིན་ནང་བླུགས། མའིག་དེ་བསྒྱུར་བ་དང་གློག་ལྗང་གུ་འབར་གི་འདུག་གློག་ལྗང་གུ་འབར་བ་དང་ག་རེ་ཟེར་ན་ད་དེ་ལས་ཀ་ཏག་ཏག་བྱེད་ཀྱི་འདུག་ལབ་དགོས་རེད། འདི་གློག་དེ་ཏག་ཏག་འགྲོ་གི་ཡོད་མེད་དེ་སྟོན་དགོས་རེད། འདི་རྫོགས་པ་ཡིན་ན་གློག་དམར་པོ་ཤར་གི་རེད་འདི་ལ། འོ་འདི་བྱེད་རོགས། ཨ་ནི་གཞུག་ལ་ཡང་མོ་འདི་ཅར་ཇི་བྱེད་དགོས་ན་འདི་ལ་བརྒྱུད། ཨ་ནི་འདི་ཅར་ཇི་བྱས་རེད། མེ་རྫོགས་པ་ཡིན་ན། འོ་འདྲ་ཞིག་རེད་ཤག་ད་ངེད་ཀྱིས་ད་མའིག་དེ་གྱོན་ཡིན། ཨ་ནི་མའིག་དེ་གྱོན་ནས་ཨ་ནི་དེ་འདྲའི་འདྲ་ཞིག་ཨ་ནི་མིག་ལ་ཏོག་ཙམ་ཡང་ཏོག་ཙམ་གཟན་པོ་ཞེ་པོ་ཞིག་འདུག་དཀར་པོ་འདྲ་ཞིག་ར། ཚོན་དེ་ཚོན་ཁྲ་དེ་ཏོག་ཙམ་དེ་འདུག་ཡིན་ནའི་འདི་མ་དཀར་ན་འགྲིག་ཤག་ཨ་ནི་ཡིན་ནའི་ད་རླུང་མང་པོ་ཡོང་ས་དང་དེ་འདྲས་ལ་ཡང་ཅིག་བེད་སྤྱོད་བཏང་འདུག་ཨ་ནི་འདི་མ་དཀར་རང་དཀར་རེད། གང་ཡིན་ཟེར་ན་འདི་གིས་ཨ་ནི་རླུང་ཡག་པོ་ཞིག་བཀག་གི་རེད་འདི། འོ་འདྲ་ཞིག་རེད་ཤག་ཨ་ནི་དེ་ཡང་མིན་ན་ཚོན་ཁྲ་གཞན་པ་ཞིག་ཡང་དེ་འདྲས་འདི་ལ་ཚོན་བཏང་ནས་ཡང་འོ་འདྲ་བྱས་ན་འགྲིག་གི་ཡོད་ས་རེད། ཨ་ནི་ད་འདི་གི་ཁྱད་ཆོས་དེ་ཞུ་བ་ཡིན་ན་ག་རེ་འདུག་ཟེར་ན། གོང་ཁེ་པོ་ལ་ཨ་ནི་ཅ་ལག་ཡག་པོ་ཞིག་འདུག་ཨ་ནི་སྐད་དེ་ཚོ་ཡག་པོ་སྤུས་དག་ཡག་པོ་འཛུལ་གི་འདུག་འདི་ནང་ལ་སྐད་གཙང་མ་ཡག་པོ་འདུག་གཡས་གཡོན་གྱི་སྐད་དེ་ཚོ་དགའ་རབ་མར་བཅག་གི་འདུག་འདི་གི། འོ་འདྲ་ཞིག་རེད་ཤག་ཨ་ནི་གཉིས་པ་དེ་ལ་ག་རེ་རེད་ཟེར་ན། འདི་མཉམ་དུ་ཨ་ནི་ཏར་ཁུ་སླེབས་དེ་ཨ་ནི་མི་ཊར་3་སླེབས་ཀྱི་འདུག་ཨ་ནི་འོ་འདི་ཨ་ནི་ཁྱད་ཆོས་ཡག་པོ་ཞིག་རེད་ཤག་ཨ་ནི་འདི་མཉམ་དུ་ཨ་ནི་ཅ་ལག་ཡང་ཏར་ཁུ་མ་འདྲ་མ་འདྲ་དེ་འདྲ་གསུམ་སླེབས་ཀྱི་འདུག་གཅིག་ཨ་ནི་བེ་ཊི་རི་ཅར་ཇི་བྱེད་ཡ་བྱས་རེད་བ། ཨ་ནི་ཏར་ཁུ་གཉིས་དེ་ཨ་ནི་མ་འདྲ་གཉིས་དེ་ག་རེ་ཟེར་ན་ཁ་པར་དང་དེ་འདྲའི་ཆེད་དུ་གཅིག་བྱས་རེད་བ། ཨ་ནི་པར་ཆས་ཆེད་དུ་གཅིག་འདུག་འོ་བྱས་ནས་ཨ་ནི་མཚམས་མཚམས་ཡང་ཁ་པར་ལ་ཨ་ནི་ཁ་པར་ག་ཅིག་ཨ་ནི་མའིག་དེ་ཡག་པོ་མེད་ན་ཨ་ནི་དེ་འདྲའི་འདྲ་བོ་ཞིག་བེད་སྤྱོད་བཏང་ནས་ཡང་ཨོ་ཌི་ཡོ་རི་ཀོར་ཌིང་བྱས་ན་རེད། བི་ཌི་ཡོ་རི་ཀོར་ཌིང་བྱས་ན་རེད། ཡང་ད་གློག་བརྙན་དེ་འདྲ་བཟོ་དགོས་ཡིན་ན་ཁ་པར་ནས་ཨ་ནི་ཡང་འདི་མའིག་དེ་ཨ་ནི་བེད་སྤྱོད་ཡག་པོ་ཡོང་ས་རེད། ལགས་སོ། ཨ་ནི་དེ་རིང་གི་ཨ་ནི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་ལའིཀ་དང་ཨ་ནི་ཕར་ཚུར་ཤེར་བྱེད་རོགས་གྱིས། ཨ་ནི་ད་དུང་ཡང་ངའི་ཆེ་ནལ་གྱི་ཆེ་ནལ་འདི་ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་མ་འོངས་པ་ལ་ཡང་འཕྲུལ་ཆས་རིགས་ཀྱི་ངོ་སྤྲོད་འདི་འདྲས་ཨ་ནི་རང་ཚོས་ཨ་ནི་ལམ་སང་མཁྱེན་གྱི་རེད། ཨ་ནི་ཅ་ལག་འཕྲུལ་ཆས་གསར་པ་ངོ་སྤྲོད་ག་རེ་ག་རེ་བླུགས་ཡོད་མེད་ཆ་ཚང་མཁྱེན་གྱི་རེད། འོ་འདྲ་ཅིག་ཡིན། ཨ་ནི་ངེད་ཀྱི་ཨ་ད་ཆེ་ནལ་གཞན་པ་ཞིག་ཨ་ད་ཀྲིང་ཀ་པྲོ་ཌག་ཤན་སི་ལབ་ནས་འོ་འདི་ཡོད། འོ་འདི་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རའིབ་དང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།